ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ད་འདི་ང་ཚོ་གི་སྤྱོད་འཇུག་གི་ཚིག་བཞི་རེ་རེ་ཨ་ནི་ང་ཚོ་འདྲ་པར་གི་སྒང་ན་སྦྱར་ནས་ད་མི་གཞན་པ་ལ་བརྒྱུད་སྐུར་བྱེད་ཡག་གི་དེ་འདྲ་གི་བཟོ་རིགས་དེ་བཟོ་སྟངས་ཅིག་ཡོད་རེད། དེ་གི་འདྲ་པར་བཞག་སྟངས་གི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ནང་འགྲོ་དགོས་ཀྱི་རེད། Verse on Image ཟེར་རྒྱུ་དེའི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ད་འདི་བཞག་ས་ས་ཆ་དེ་འདི་རེད། ད་དེ་རྣམ་པ་དེ་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན། འདི་མཉེན་ཆས་ནང་འཆར་ཡོང་དུས་ན་འདི་འདྲ་ཅིག་ཡོད་རེད། མཉེན་ཆས་དེ་སྒོ་ཕྱེ། ཨ་ནི་ཤོ་ལོ་ཀ་རང་གི་ཐག་ཅིག་མནན་ཤོག་དེ་ནས་འདི་ན་འདྲ་པར་གི་སྡེ་ཚན་དེ་ཤར་ཡོང་གི་རེད། དེ་ཅིག་དེ་ནས་ད་ཁྱེད་རང་གི་འདྲ་པར་གི་རིགས་ག་རེ་བཞག་ན་འགྲིག་གི་ཡོད་རེད། ཨ་ནི་འདི་ཅིག་འདི་ཅིག་དེ་ནས་ད་ཡིག་གཟུགས་དེ་ང་ཚོ་གི་ཆེ་ཆུང་འདེམས་དགོས་ཀྱི་འདུག་ཡིག་གཟུགས་ཆེ་ཆུང་དེ་འདེམས། དེ་ནས་ཡི་གེ་དེ་རྒྱབ་ལོགས་སྒྲིག་བཞག་ན་ང་ཚོ་གི་སི་ར་ཏག་ཏག་ཅིག་འདི་ན་ལེན་པོ་ཡང་ཡོང་གི་འདུག་དེ་ཅིག་ད་ཡི་གེ་གི་ཚོན་མདོག་དེ་ང་ཚོ་གི་ད་འདི་འདྲ་སྔོན་པོ་ཟིག་ག་བརྗེ་བཞག་དགོས། དེ་ཅིག་དེ་ནས་ད་འདི་ནང་སོང་ནས་ད་ཡིག་གཟུགས་གི་རྣམ་པ་དེ་འདི་རྐྱང་པ་ཡིན་ན་འགྲིག་གི་འདུག་དེ་འདྲ་བ་ལ་སོགས་པ་གི་ད་འདི་ཨ་ནི་ཁོ་རང་གི་ཁྱད་ཆོས་དཔེ་མ་ཧ་ལས་པའི་མང་པོ་ཅིག་ཡོད་རེད། ཧོ་ད་འདི་འདྲ་བོ་གི་རིགས་དེ་འདྲ་པར་རྒྱབ་ལྗོངས་ཀྱི་འདྲ་པར་དེ་བཞག་སྟངས་མཚམས་ནས་ངོ་སྤྲོད་བྱེད་གི། སྤྱིར་བཏང་ཁོ་རང་ཚོ་གི་སྒྲིག་བཞག་རྒྱུ་དེ་འདི་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་ངས་རང་གི་བཟོ་ནས་གྲ་སྒྲིག་ཅིག་བཟོ་བྱ་ཡོད་རེད། དེ་འདྲ་ཡིན་དུས་ན་ཨ་ནི་ད་འདི་ཆེ་རུ་བཏང་ཞུ། ང་ཚོ་རྒྱུ་ཆ་གྲ་སྒྲིག་ཅིག་ཡོད་རེད་བ། རྒྱུ་ཆ་གྲ་སྒྲིག་ཅིག་དེ་ཨི་མེ་ཇི་གི་ནང་ལ་ཡོད་རེད། དེ་ནས་ངས་རྒྱབ་ལྗོངས་ཀྱི་རིགས་ཟེར་གྱི་བཅོ་རྒྱུ་དེར་ད་འདི་ནང་གི་འདྲ་པར་ཅི་ཐམ་པ་ཅིག་གྲ་སྒྲིག་ཅིག་ནས་བཞག་བཞག་རེད། དེ་ཚོ་ཚང་མ་མཉམ་དུ་ལེན། འདི་ཚང་མ་འདི་ནས་སླེབས་སོང་། རིགས་འདྲ་མིན་སྣ་ཚོགས་སླེབས་སོང་། དེ་འདྲ་ཅིག་དེ་ནས་འདི་མཚམས་ནས་ད་སོ་སོ་གི་ད་ག་ལབ་དགོས་རེད། ང་ཚོ་གི་ལོ་གོ་ཟེར་ན་ཚོང་རྟགས་ཟེར་ན་འདྲ་ལས་རྟགས་ཟེར་ན་འགྲིག་གི་འདུག་དེ་འདྲ་བོ་དེ་བཞག་ན་དེ་ནས་འདྲ་པར་རེ་རེ་གི་སྒང་ལ་ཁྱེད་རང་གི་འདི་གི་ལས་ཁུངས་ཟེར་ན་འདྲ་ཚོགས་པ་གི་མིང་ཤར་བསྡད་ཀྱི་ཡོད་རེད། དེ་འདྲ་གཅིག་རེད། དེ་ནས་དམིགས་བསལ་གི་འདི་གི་འདྲ་པར་གི་རིགས་དེ་གྲུ་བཞི་ཁ་གང་མ་ངེས་པར་དུ་ཡིན་དགོས་ཀྱི་རེད། གྲུ་བཞི་ནར་མོ་བ་ཡིན་ན་ཡང་ཏག་ཏག་མཐའ་ཁ་དེ་ཚོ་ཚང་མ་གཏུབ་འགྲོ་ནས་ཏག་ཏག་ཅིག་ཡོང་གི་ཡོད་མ་རེད། ཧོ་དེ་འདྲ་རེད། ད་པར་དེ་ཚོ་རྣམ་སླེབས་ནས་ད་རྣམ་པ་འདི་འདྲ་བོ་ཅིག་རེད་འདུག་ངས་པར་ཅི་ཐང་པོ་དེ་འདི་ན་རིགས་རྣམ་པ་སྣ་ཚོགས་ཅིག་བཞག་ཡོད་རེད། ཧོ་དེ་འདྲ་ཅིག་རེད། དེ་ནས་ད་འདི་ཧ་གོ་སོང་། འདྲ་པར་གི་རིགས་ཚང་མ་བསྒྲིགས་ཚར་བའི་རྗེས་ནས་ངེས་པར་དུ་འདི་ལ་རྟགས་རྒྱག་དགོས་ཀྱི་ཡོད་རེད། འདི་ལ་རྟགས་མ་བརྒྱབ་པ་ཡིན་ན་ཨ་ནི་ཁ་པར་ནང་ང་འདི་གི་འདྲ་པར་གི་སྡེ་ཚན་དེ་འཆར་གི་ཡོད་མ་རེད་ཟེར་བ་དེ་ཡིན། དེ་ནས་ད་འདི་གི་བཞག་སྟངས་གི་རྣམ་པ་དེ་དེ་ཙམ་གྱིས་འགྲིག་པ་ཅིག་གིས་འདི་ལ་དཔེ་དེ་ཉིད་ད་སོ་སོ་གི་ལག་ལེན་གི་ཐོག་ནས་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།